རྨོ་དོམ་ལགས་ཀྱིས་སྒྲུང་བཤད་པའི་དུས་ཚོད། གྲོགས་པོ་ཆུང་ཆུང་ཚོ་སྐུ་ཁམས་བཟང་། དེ་རིང་རྨོ་དོམ་ལགས་ཀྱིས་ཁྱེད་རང་ཚོ་བཤད་ཡག་གི་སྒྲུང་འདིའི་མིང་ལ་ཡ། གྲོད་ཁོག་ནང་གི་གྲོད་ཁོག་ནང་གི་གྲོད་ཁོག་ནང་ལ་ཡ་ཙི་ཙི་འདུག་ཟེར་གོ་རེད། གཤམ་ལ་ཡ་ང་ཚོ་ལྷོད་ལྷོད་བྱས་སྒྲུང་འདི་མཉམ་དུ་ཉན་ག་འགྲོ་ཨ། ནགས་ཚལ་ནང་ལོགས་ལ་ཡ་ཙི་ཙི་བུ་ཆུང་གྲོད་ཁོག་ཆེན་པོ་ཞེ་དྲག་ཡོད་རེད། ཙི་ཙི་བུ་ཆུང་དེའི་ཉིན་དཀར་ཞོགས་ཀས་ཁ་ལག་ཤང་ཅའོ་100ཐམ་པ་བྱས། ད་དུང་བོད་ཐུག་ཕོར་པ་300། སྒོ་ང་100ཐམ་པ། འོ་མ་ཕོར་པ་200། དེ་གས་ཟས་ནས་ལས་ད་དུང་ཙི་ཙི་བུ་ཆུང་གིས། གྲོད་ཁོག་ལྟོགས་ཀི། ད་དུང་ཕྱི་ལོགས་ལ་ཡ་ཁ་ལག་འཚོལ་ག་འགྲོ་དགོས་ཟེར་ལབ་བྱས་ཕྱི་ལོགས་ལ་ཡ་ཁ་ལག་འཚོལ་ག་ཕྱིན་པ་རེད། ཙི་ཙི་དེ་ཐོབ་རྒྱག་གོ་རྒྱག་ལ་ཡ། ག་རེ་དྲི་མ་རེད། དྲི་མ་འདི་འདྲའི་ཞིམ་པོ་ལ་ཨ། ཀུ་ཤུ་རེད་ཤག་ཀུ་ཤུ། ད་བྱས་ན་ང་འཐུང་རྩིས་བྱེད་ཀྱི་མེད་ད་ཟེར་ལབ་བྱས་མདུན་ལ་ཡོད་པའི་ཀུ་ཤུ་དེ་གས་ཆ་ཚང་ལོག་ཟས་པ་རེད། ཀུ་ཤུ་ཟ་དུས་འཁྲིས་ནས་ཞི་མི་ཅིག་ཕྱིན་པས་ཞི་མི་དེས་ཙི་ཙི་མཐོང་ཙང་དགའ་ཐག་ཆོད་བྱས། ད་ཏག་ཏག་བྱས། ཞོགས་ཀས་ཁ་ལག་དེ་རྒྱགས་པ་ཞེ་དྲག་མ་བྱུང་། ད་ཙི་ཙི་དེ་ཟས་བཞག་ན་ཨ་ནི་ཏག་ཏག་བྱས་པ། བསམ་བྱས་ལམ་སང་ཙི་ཙི་དེ་གཟིམ་ག་ཕྱིན་བྱས་ཙི་ཙི་བུ་ཆུང་ཨ་ནི་ཁོག་པའི་ནང་ལ་ཡ་མི་འགྱུར་བཏང་བ་རེད། ཙི་ཙི་དེ་ཞི་མིའི་ཁོག་པའི་ནང་ལ་སླེབས་དུས། ཨོ། ས་ཆ་འདི་ག་པར་ཡིན་ན། ག་རེ་དྲི་མ་རེད། དྲི་མ་འདི་འདྲའི་ཞིམ་པ་ལ་ཨ། ཙི་ཙི་བུ་ཆུང་གིས་ཞི་མིས་ཞོགས་ཀས་ཁ་ལག་ཟས་བཞག་རྒྱུ་ཤང་ཀྲང་འདི་གྲོད་ཁོག་ནང་ནས་འཐུང་དུས། ད་བྱས་ན་ང་འཐུང་རྩིས་བྱེད་ཀྱི་མེད་ད། ཏག་ཏག་ང་གྲོད་ཁོག་ལྟོགས་བསྡད་ཡོད་ཟེར་ལབ་བྱས་ཞི་མིའི་ཁོག་པའི་ནང་ལོགས་ཀྱི་ཨ་ནི་ཤང་ཀྲང་དེ་ཟས་པ་རེད། དེ་དུས་ཙམ་པ་ཞི་མི་དེས། ཡ་ཁྱད་མཚར། ད་རང་ཞོགས་ཀས་ཁ་ལག་ཤང་ཀྲང་ཅིག་ཟས། ད་ལྟ་ཡང་ཙི་ཙི་ཅིག་ཟས་དེ་ལས། ད་དུང་གྲོད་ཁོག་ལྟོགས་མགོ་ཡུ་འཁོར་བྱས་རིལ་འགྲོ་བྱེད་ཀྱི། ཨ་ཡ། ཟེར་ལབ་བྱས་མདུན་ལ་འགྲོ་དུས། འདི་འདྲའི་དྲི་མ་ཞིམ་པ་ལ་ཨ། ག་རེ་ཡིན་ན། ཤང་ཅའོ་རེད་ཤག་ཤང་ཅའོ། ད་བྱས་ན་ང་འཐུང་རྩིས་བྱེད་ཀྱི་མེད་ད་ཟེར་ལབ་བྱས་ཞི་མིས་ཤང་ཅའོ་དེ་གས་གང་ག་ཟས་པ་རེད། དེ་དུས་སེང་གེ་གཅིག་རྒྱབ་ལོགས་ནས་ཡོང་བྱས། ཞི་མི་འདུག་ཧ་ཧ་ཧ། ང་ཉིན་གུང་ཁ་ལག་ཡག་པོ་ཞེ་དྲག་རག་མ་བྱུང་། ད་ངས་ཞི་མི་འདི་ཟས་བཞག་ལབ་བྱས། ལབ་བྱས་ཨ་ནི་ཞི་མི་དེའི་ཁོག་པའི་ནང་ལ་ཡ་མི་འགྱུར་བཏང་བ་རེད། ཞི་མི་སེང་གེའི་ཁོག་པའི་ནང་སླེབས་དུས། ཡ། ས་ཆ་འདི་ག་པར་རེད། དྲི་མ་ཞིམ་པ་ལ་ག་རེ་དྲི་མ་རེད། ཞི་མིས་ཨ་ནི་སེང་གེས་ཞོགས་ཀས་ཟས་པའི་ཁ་ལག་ཧམ་པའོ་མཐོང་བྱས། ཡ། ཕ་གིར་ཧམ་པའོ་ཅིག་འདུག་ད་བྱས་ན་ང་འཐུང་རྩིས་བྱེད་ཀྱི་མེད་ད་ལབ་བྱས། ལབ་བྱས་ཧམ་པའོ་དེ་གང་ག་ལོག་ཟས་བཞག་པ་རེད། དེ་དུས་ཙམ་པ་སེང་གེ་དེ་གྲོད་ཁོག་མར་ལེབ་ལེབ་ཆགས་བྱས། ཨ་ཡ་མཚན། ཨོ་ངས་ད་གིན་ཧམ་པའོ་ཅིག་ཟས། ད་ཡང་ད་ལྟ་ཞི་མི་ཅིག་ཟས་དེ་ལས། ད་དུང་ངའི་གྲོད་ཁོག་ལེབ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 ་བྱས། ད་དུང་ང་མགོ་ཡུ་འཁོར་བྱས་རིལ་འགྲོ་བྱེད་ཀྱི། ཨ་ཡོ་ཡ་ཁྱད་མཚར། ག་རེ་ཡིན་ན་ཟེར་ལབ་བྱས་མདུན་ལ་འགྲོ་དུས། སེང་གེ་དེས་མདུན་ནས་ཨ་ནི་ཡང་གཅིག་མཐོང་བ་རེད། ཕ་གི་ག་རེ་ཡིན་ན། འདི་འདྲའི་དྲི་མ་ཞིམ་པ་ལ། ཡ་ཡ་ཡ། འདི་ག་རེ་རེད། ཤ་བག་ལེབ་རེད་ཤག་ད་བྱས་ན་ང་འཐུང་རྩིས་བྱེད་ཀྱི་མེད་ད་ཟེར་ལབ་བྱས་སེང་གེས་ཤ་བག་ལེབ་འདི་གས་ཟ་གི་ཡོད་རེད། དེ་དུས་ཙམ་པ་རྒྱབ་ལོགས་ནས་ཡང་སྦྲུལ་ཅིག་ཡོང་བྱས། སི་སི། ཕ་གིར་སེང་གེ་ཅིག་འདུག་ཧ་ཧ། ང་འཐུང་རྩིས་བྱེད་ཀྱི་མེད་ད་ཟེར་ལབ་བྱས་ཨ་ནི་སྦྲུལ་གྱིས་སེང་གེ་དེ་ཁོག་པའི་ནང་ལོགས་ལ་ཡ་མི་འགྱུར་བཏང་བ་རེད། དེ་དུས་ཙམ་པ། ཞི་མིའི་ཁོག་པའི་ནང་ལོགས་ལ་ཡོད་པའི་ཙི་ཙི་དེ། དེ་རིང་ང་རླུང་རྟ་ཞེ་པོ་ཅིག་རྒྱུག་དྲགས། ཟ་ཡག་མང་པོ་མང་པོ་འདུག་ངས་ལི་ཡ་ཤང་ཀྲང་ཟས། དེ་ནས་ཡང་ང་ཧམ་པའོ་ཅིག་རག་དེ་ནས་ཡང་ང་ཤ་བག་ལེབ་རག་དེ་འདྲའི་སྐྱིད་པོ་ལ་ཨ་ཟེར་ལབ་བྱས་གྲོད་ཁོག་རྒྱགས་པོ་བྱས་ཏེ།